འདས་པའི་ལོ་གཅིག་གི་ནང་འཁོད་ལ་དེ་ནི་སུད་སི་མི་མང་གིས་དེ་ནི་སྲིད་ཟུར་དཔལ་ལྡན་ཚོགས་གཙོ་མཆོག་བློ་སེང་གེ་མཆོག་ལ་གཟེངས་རྟགས་ཕུལ་བའི་གི་ཉིན་མོ་གི་དེ་འདྲའི་ཞིག་སྐབས་ཤིག་ལ་སུད་སི་ལས་བྱེད་ཅིག་སྐབས་དེ་དུས་མཛད་སྒོ་གི་ལས་རིམ་སྒྲོག་སྦྱང་བྱེད་ཉིན་གཏན་འཁེལ་ཟིན་པ་ཞིག་ལ། དེ་ནི་འདི་ནས་པའི་ད་ཕྱི་དྲིལ་སྐབས་ཀྱི་ལབ་དགོས་ན་འདྲ། སྐབས་དེ་དུས་ཀྱི་བཀའ་ཤག་གིས་ཡི་གེ་བཏང་ནས་ལས་བྱེད་མཉམ་ཞུགས་བྱེད་ཆོག་གི་མེད་ཟེར་བཀའ་ཁྱབ་ཞིག་བཏང་བཞག་ཡོད་རེད། མ་ཚད་པའི་སྲིད་ཟུར་ག་བར་འགྲོ་ན་ཡང་གཞུང་འབྲེལ་གྱི་རྩ་བ་རང་ནས་ངོས་ལེན་བྱེད་ཆོག་གི་མེད་པ་མ་ཚད་ལས་བྱེད་སུ་ཡིན་ན་བཅར་མ་ཆོག་བཅར་ཆོག་གི་མེད་ཟེར་ནས་བཀའ་ཁྱབ་བཏང་ཡོད་རེད། དེ་ཡིན་དུས་དེ་རིང་སྡིངས་ཆའི་འདི་འགོ་ཕྱི་དྲིལ་བཀའ་བློན་གྱིས་ངེས་པར་དུ་དེ་སྒྲོག་སྦྱང་དེ་ད་གཞུང་འབྲེལ་གྱི་ཡིག་ཆ་ཡིན་དུས་འདི་ནང་མ་སྒྲོག་སྦྱང་གནང་དགོས་ཀྱི་ཡོད་ཟེར་དེ་བཀའ་ཤག་དེ། ལས་བྱེད་སུ་ཡིན་ན་སྲིད་ཟུར་ལ་སྲིད་ཟུར་ཟེར་བ་ལ་ངོས་ལེན་བྱེད་མི་ཆོག་པ་ནི་དེ་མ་ཚད་ལས་བྱེད་དེ་ཡང་མཉམ་ཞུགས་བྱེད་མི་ཆོག་པ་བཀའ་ཤག་སུ་ཡོད་དུས་དེ་ངེས་པར་དུ་འདིར་སྡིངས་ཆའི་འདི་འགོ་ལོགས་ལ་མ་སྒྲོག་སྦྱང་བྱེད་དགོས་ཡོད། རྒྱུ་མཚན་དེ་གཞུང་འབྲེལ་བཀའ་ཤག་ཞིག་རེད་ཅེས་དེ་ཡིན། གཉིས་ནས་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆེན་ཞིག་ཚོགས་བཞག་ཡོད་རེད། ཚོགས་དེ་དུས་སྐབས་དེ་དུས་སྲིད་ཟུར་བཅར་ཡག་གི་གཏན་འཁེལ་ཚར་བའི་རྗེས་སུ་ལ། དེ་རིང་ད་ལྟ་སྐབས་སུ་བབས་པའི་གི་ལས་ཐོག་སྲིད་སྐྱོང་གིས་དེ་ལ་དེ་མ་འདོད་པའི་རྣམ་འགྱུར་འདྲ་མི་འདྲ་ཁུར་ནས་དེ་ནི་ཡིན་ན་སྲིད་ཟུར་གང་ཡོང་ཅིག་དགོངས་པ་རྒྱ་ཆེ་བའི་བཞིན་པའི་ཐོག་ནས་སྐབས་དེ་དུས་དོན་གཅོད་སྐུ་ཚབ་ཞིག་བཏང་བཞག་ཡོད་རེད། དེ་དུས་ག་རེ་བྱས་ནས་ད་ལྟའི་བཀའ་ཤག་དེ་གིས་སྲིད་ཟུར་ལ་དེ་འདྲའི་གི་གདོང་བསུ་བྱེད་དགོས་ཡོད་གི་རྒྱུ་མཚན་དགོས་པ་ག་རེ་ཡིན་ན་དེ་ཚོ་གསལ་བཤད་བྱེད་དགོས་དེ་གནད་འགག་ཆེན་པོ་རེད་ཤག་ཅེས་དེ་ཡིན། གཉིས་ནས་དཔལ་ལྡན་ཚོགས་གཙོ་མཆོག་Forum་2000་ལབ་མཁན་གྱི་མཁས་དབང་བགྲོ་གླེང་ཆེན་པོ་ཞིག་ཚོགས་བཞག་དེའི་ཚོགས་འདུ་དེའི་ནང་ལོགས་ལ་དེ་ནས་སྲིད་ཟུར་དམིགས་བསལ་གྱི་གདན་འདྲེན་ཞུས་པའི་ཐོག་ནས་གཏམ་བཤད་བྱེད་ཡ་ལ་སྐད་བཏང་བཞག་དེ་གོ་སྒྲིག་ཚོགས་ཆུང་དེ་གི། ཡིན་ན་ཡང་ད་ལྟའི་སྲིད་སྐྱོང་ལས་ཐོག་པ་གིས་སྲིད་ཟུར་ཡོད་ན་ང་མཉམ་ཞུགས་བྱེད་གི་མེད་ཟེར་ནས་ལབ་བཞག་འདུག་དེ་དགོས་པ་ག་རེ་ཡིན་ན། སྐབས་དེ་དུས་ཀྱི་ཚོགས་ཆེན་དེ་གི་མཁས་དབང་བགྲོ་གླེང་དེ་བོད་དང་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་གི་ཚོགས་འདུ་རེད་མ་གཏོགས་སྐབས་དེ་མི་སྒེར་གཅིག་གི་གནད་དོན་བཤད་ས་ཞིག་སྤུངས་ས་ཞིག་རྩ་ནས་ཆགས་ཡོད་མ་རེད། ཡིན་ན་ཡང་ད་ལྟའི་སྲིད་གཞུང་གིས་དེ་ནི་སྲིད་ཟུར་མཉམ་ཞུགས་བྱས་ན་ང་བྱེད་ཀྱི་མེད་ཟེར་ནས་དེ་དགོས་པ་ག་པར་ཐུག་ཡོད་ན། ཡང་ན་སོ་སོ་གི་ཅིག་མཐོང་དེ་བརླག་འགྲོ་རེད་བསམ་གི་ཡོད་ན། ཡང་ན་སོ་སོ་གི་སྐད་ཆ་བཤད་དེ་ཕ་ག་སྲིད་ཟུར་གི་བཤད་འགྲོ་རེད་བསམ་ན་ཡོད་ན་ག་རེ་ཡིན་ན་དེ་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་དེ་དཔེ་མི་སྲིད་པ་གནད་འགག་ཆེན་པོ་རེད། ཁྱད་པར་དུ་ངས་ད་རེས་གོང་ལ་ཞུས་པ་ནང་བཞིན་གྱི། ད་ལྟའི་སྲིད་གཞུང་ལས་ཐོག་པ་གིས་ཕྱི་དྲིལ་གྱི་མིང་ཐོག་ནས་དོན་གཅོད་ཁག་ཡོངས་སུ་རྫོགས་པ་ལ་བཀའ་ཁྱབ་གཏོང་ཡ་དེ་སྲིད་ཟུར་ག་པར་ཡོད་ན་ཡང་མཉམ་ཞུགས་བྱེད་མི་ཆོག་པ། ངོས་ལེན་བྱེད་མི་ཆོག་པ། དེ་ནི་ལབ་ཤག་རེད། མཉམ་ཞུགས་བྱེད་མི་ཆོག་པ། བྱས་ཙང་དེ་ཡིན་གཅིག་མིན་གཅིག་གཞུང་འབྲེལ་གྱི་བཀའ་ཁྱབ་ཡིན་དུས་གཞུང་འབྲེལ་གྱི་བཀའ་ཁྱབ་དེ་དེ་རིང་སྡིངས་ཆའི་འདི་འགོ་ལ་མ་སྒྲོག་སྦྱང་ཡིན་གཅིག་མིན་གཅིག་གནང་དགོས་ཡོད། དེ་མ་གནང་ན་དེ་ནི་འདི་ནི་རིམ་པས་རིམ་པས་ཆགས་གཞི་ལས་ཀྱི་ད་གྲ་སྒྲིག་ཆ་ཚང་ཡོད་ཟེར་ཞུ་ཡ་ཡིན། ཡོད་གསུངས་སོང་བ། འདི་རྗེས་ནས་ཞུ་ཆོག་པ་བྱེད། འདི་ག་རེ། འདི་བྱས་དེ་ནས་ད་གཞན་པ་འདི་ཚོ་ཕལ་ཆེར་ངས་པ་འདི། དེ་ཚོགས་གཙོ་མཆོག་ཆོས་སྒྲིག་བཀའ་བློན་དྲིལ་བསྒྲགས་བཀའ་བློན་གྱི་ཕལ་ཆེར་དེ་ངས་དེ་སེམས་ནང་འཁོར་ས་རེད་སེམས་ཚོར་འདྲ་བོ་ཞིག་ཚོར་སོང་། ངས་ཞུ་ཡ་དེ་སུད་སི་མི་མང་གིས་སྲིད་ཟུར་བློ་བཟང་སེང་གེ་ལ་གཟེངས་རྟགས་ཕུལ་གི་གོ་སྒྲིག་ཆ་ཚང་བྱས། གོ་སྒྲིག་བྱས་གི་མ་སྒྲོག་སྦྱང་བྱེད་མཁན་དེ་ལས་བྱེད་ཅིག་གོ་སྒྲིག་བྱས་ཆ་ཚང་ཞིག་གོ་སྒྲིག་སྒྲིག་བཞག་འདུག་ཡིན་ན་བཀའ་ཤག་གིས་བཀའ་ཤག་བཏང་ནས་དེ་ལ་མཉམ་ཞུགས་བྱེད་མི་ཆོག་ཟེར་ནས་ལབ་ནས་དེ་ནི་སྒྲོག་སྦྱང་བྱེད་མཁན་དེ་ཕྱི་འཐེན་བྱེད་ཀྱི་ཐུག་འདུག་མ་ཚད་པའི་སྲིད་ཟུར་ག་པར་ཕེབས་ན་དེ་ནི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱེད་མི་ཆོག་པ། ལས་བྱེད་ཡིན་ན་མཉམ་ཞུགས་བྱེད་མི་ཆོག་པ་ཟེར་ནས་བཀའ་ཁྱབ་ཕེབས་བཞག་འདུག་དེའི་བཀའ་ཁྱབ་དེ་འདི་གཞུང་འབྲེལ་ཡིན་དུས་འདི་སྡིངས་ཆའི་འདི་འགོ་སྒྲོག་སྦྱང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལས་རིམ་རྣམ་གཞག་ཆགས་མ་སོང་ཞུ་ཡ་ཡིན། སྐུ་ངོ་སྤྱི་འཐུས་མཆོག་ལ་མུ་མཐུད་ནས་བཀའ་གནང་རོགས་གནང་། ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཆགས་ཡོད། ལས་རིམ་རྣམ་གཞག་དེ་ཚོགས་འདུ་འགྲོ་ལུགས་ཀྱི་སྒྲིག་གཞི་དང་འགལ་བ། བཅའ་ཁྲིམས་དང་འགལ་བ། སྲོལ་རྒྱུན་དང་འགལ་བ། དོགས་པ་ཞུ་ཡུལ་རིགས་ལ་ཁ་ཐུག་ལས་རིམ་རྣམ་གཞག་བལྟས་ཆོག་གི་རེད། བློར་ཆ་ཚང་ཡོད་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ངས་གོ་ནོར་ཐེབས་ཡོད་ན་དེ་ལ་དགོངས་སེལ་ཞུ་ཡ་ཡིན། ག་ཅི་ན་ད་འདི་གནད་དོན་འདི་ཚོ་ངེད་ཀྱི་ད་ཁ་ལ་རྒྱབ་ལྗོངས་འདི་ཚོ་ངས་ཞེ་དྲག་ཤེས་ཀྱི་མེད་རེད་བ། ཨ་ནི་ད་གང་ཅི་གཞུང་འབྲེལ་གྱི་བཀའ་རྒྱ་ཞིག་དེ་འདྲའི་ད་ཕེབས་ཡོད་ས་རེད་དོན་གཅོད་ཁག་ལ། ཨ་ནི་འདི་དེ་རྗེས་ནས་ཡ་ད་སྒྲོག་སྦྱང་ཞུ་ཆོག་པ་བྱེད། ང་ད་ལྟ་འདི་ལ་ལམ་སང་ཅིག་ཁེལ་བསྡད་མེད། ཨ་ནི་འདི་ཡིན་དུས་རྗེས་ནས་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ།